The་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་7 པའི་ཚེས་3དང་ཕྱི་ལོ་2021གི་ཕྱི་ཟླ་8པའི་ཚེས་11གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཨིན་ཌོ་ནེ་ཤི་ཡའི་སློབ་ཕྲུག་དང་ད་ག་ནང་བཞིན་ན་གཞོན་ནང་པ་ཁག་ཅིག་ལ་ནང་ཆོས་ངོ་སྤྲོད་ཀྱི་ཆོས་འབྲེལ་མཛད་པའི་གནས་ཚུལ་དང་། དེ་བཞིན་བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱ་ནག་སྲིད་གཞུང་གིས་བོད་ཀྱི་སྲིད་དོན་བཙོན་པ་རྣམས་ལ་སྡུག་སྦྱོང་མནར་གཅོད་བཏང་པའི་གནས་ཚུལ་ཐེར་འདོན་གནང་པའི་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་པའི་གནས་ཚུལ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ་ཏོག་དབྱིབས་ནད་རིམས་ཛ་དྲག་གི་གནས་ཚུལ་གྱི་སྐོར་ལ་ངོ་སྤྲོད་གནང་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་གནས་ཚུལ་ཐོག་མ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཨིན་ཌོ་ནེ་ཤི་ཡའི་བཀའ་གདམས་ཆོས་གླིང་ནང་ཆོས་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཨིན་ཌོ་ནེ་ཤི་ཡའི་སློབ་ཕྲུག་དང་ན་གཞོན་གཞོན་ནུ་ཁག་ཅིག་ལ་ཆོས་འབྲེལ་མཛད་པའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གསན་རོགས་གནང་། ཨིན་ཌོ་ནེ་ཤི་ཡའི་བཀའ་གདམས་ཆོས་གླིང་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་8པའི་ཚེས་11ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨིན་ཌོ་ནེ་ཤི་ཡའི་ཁུལ་གྱི་སློབ་གྲྭ་འདྲ་མིན་ནས་ལྷན་ཞུགས་གནང་བཞིན་ཡོད་པའི་སློབ་མ་1000ལྷག་ཅིག་ལ། དྲ་ལམ་བརྒྱུད་བདག་ཅག་གི་སྟོན་པའི་འཁྲུངས་རབས་ངོ་སྤྲོད་ཞུ་རྒྱུའི་མཛད་རིམ་ཞིག་བསྐྱངས་གནང་མཛད་པའི་སྐབས། The Indonesian small group of Buddhists, you see, you can show your Muslim brothers, sisters. མགོན་པོ་གང་ཉིད་ནས་ཨིན་ཌོ་ནེ་ཤི་ཡའི་ཁུལ་གྱི་སློབ་མ་རྣམས་ནི་ཁ་ཆེའི་ཆོས་བརྒྱུད་འཛིན་པའི་མི་འབོར་ཧ་ཅང་ཆེན་པོ་ཡོད་པའི་རྒྱལ་ཁབ་ཅིག་ནང་ཡོད་དུས། ཁ་ཆེའི་སྤུན་གྲོགས་ཚོར་ནང་པའི་ཆོས་དང་མཐུན་པའི་ཆ་ནས་བྱམས་བརྩེ་དང་ངེས་མེད་གུ་ཡངས་ཀྱི་བསམ་བློ་བཅངས་པའི་ཐོག་ཆོས་ལུགས་སོ་སོས་བསམ་བློ་བཏང་ཕྱོགས་ཀྱི་ཐད་ལ་བསམ་ཚུལ་བརྗེ་ལེན་སོགས་བརྒྱུད། ཆོས་ལུགས་ཕན་ཚུན་དབར་གུས་བརྩི་དང་ཤེས་བྱ་བརྗེ་ལེན། དེ་བཞིན་ཆོས་ལུགས་མཐུན་སྒྲིལ་སོགས་གོང་འཕེལ་ཐུབ་རྒྱུར་ནུས་པ་ཧ་ཅང་ཆེན་པོ་ཡོད་དུས། དེ་དག་ཐད་འབད་བརྩོན་ཞུ་དགོས་པའི་ལམ་སྟོན་སྩལ་གནང་མཛད་སོང་། མཛད་རིམ་གཙོ་སྐྱོང་བ་ཁུལ་དེའི་རྩོམ་པ་པོ་དང་སྒྱུ་རྩལ་བ་ལྕམ་ཌེ་ཝི་ལེ་སི་ཏཱ་རི་ལགས་ཀྱིས་དེ་རིང་གི་མཛད་རིམ་དེ་བཞིན་ཁུལ་དེར་ཡོད་པའི་ནུ་སན་ཏ་ར་དྷར་མ་བུག་ཕེ་སི་ཊི་ཝལ་ཞེས་མང་ཚོགས་ནང་དཔེ་ཀློག་ལ་དོ་སྣང་གོང་འཕེལ་ཆེད་འགོ་འཛུགས་ཞུས་པའི་ལས་རིམ་གྱི་ཆ་ཤས་ཤིག་ཡིན་པ་དང་། འདི་ལོ་ལོ་འཁོར་ལས་རིམ་ཐེངས་གསུམ་པ་འདིའི་ཐོག་ཁོང་རྣམ་པས་ནད་ཡམས་ཀྱི་དུས་སུ་སྙིང་སྟོབས་མ་ཞུམ་པའི་ནུས་པ་གོང་འཕེལ་ཆེད་དམིགས་ནས། བདག་ཅག་གི་སྟོན་པ་ཆེན་པོ་སློབ་གྲྭར་ཆིབས་བསྒྱུར་བསྐྱངས་པའི་བརྗོད་གཞི་འཇོག་གནང་ཡོད་སྐོར་ངོ་སྤྲོད་ཞུས་སོང་ལ། སློབ་མ་ཚོར་དྲི་བ་དྲིས་ལན་ཞུ་རྒྱུའི་གོ་སྐབས་ཕུལ་བའི་སྐབས་སུ་ཡང་། ནད་ཡམས་ཀྱི་དུས་སྐབས་སུ་འཇིགས་སྣང་དངངས་སྐྲག་འོག་རེ་བ་བརླག་པའི་རང་ཉིད་ཀྱི་མཆེད་གྲོགས་ཚོར་ཕན་རོགས་ཇི་ལྟར་བྱེད་ཐུབ་མིན་སོགས་བཀའ་འདྲི་ཞུས་དུས། I always keep a Tibetan determination. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་དུས་སྐབས་སུ་འཛམ་གླིང་འདིའི་ནང་ནད་ཡམས་ཙམ་མ་ཟད་གོ་ལའི་ཚ་དྲོད་འཕར་བའི་རྐྱེན་གྱིས་གནམ་གཤིས་འགྱུར་ལྡོག་ལས་བསམ་ཡུལ་ལས་འདས་པའི་རང་བྱུང་གནོད་འཚེ་ཕོག་ནས་འཛམ་གླིང་ལ་གཉན་འཕྲང་ཆེ་བའི་དུས་དེར་འགྲོ་བ་མི་ཡོད་དོ་ཅོག་གིས་འཛམ་གླིང་འདིའི་དཀའ་ངལ་དག་མཐའ་གཅིག་ཏུ་འཕྲལ་མར་སེལ་མ་ཐུབ་ཀྱང་ཉུང་དུ་གཏང་རྒྱུའི་ཐབས་ཤེས་ཡོད་ཚད་ལ་འབད་འབུངས་ཞུ་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་དཀའ་སྡུག་དུ་མ་དང་ཞལ་འཕྲད་ཡོད་ཀྱང་། ཐུགས་རེ་མ་ཞུམ་པ་ཁོ་ནས་དཀའ་སྡུག་དེ་དག་ལ་གདོང་ལེན་གནང་ཐུབ་པ་བྱུང་ཡོད་དུས། སློབ་མ་ཚོའི་ངོས་ནས་ཀྱང་དཀའ་སྡུག་ག་ཚོད་ཆེ་བ་ཡོད་ཀྱང་དེར་རེ་བ་ཆེ་བ་བཅང་དགོས་སྐོར་ཐུགས་བརྩེ་བ་ཆེན་པོས་ལམ་སྟོན་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཏོག་དབྱིབས་ནད་དུག་ཛ་དྲག་ཚོགས་ཆུང་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་འདིའི་ཐོག་ལ་ཏོག་དབྱིབས་ནད་རིམས་འགོག་སྲུང་གི་ལས་དོན་དང་ད་ག་ནང་བཞིན་འདས་པའི་ཟླ་བ་གཉིས་ཀྱི་རིང་ལ་འཛིན་སྐྱོང་གི་ལས་དོན་ཁག་ངོ་སྤྲོད་གནང་བའི་གནས་ཚུལ་འདི་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་8པའི་ཚེས་7ཉིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབུས་པའི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་ཡོངས་རྫོགས་ལྷན་འཛོམས་ཀྱིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐབས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་དུས་སྐབས་སུ་ཁོང་རྣམ་པས་ནད་རླབས་གསུམ་པར་གྲ་སྒྲིག་གནང་རྒྱུའི་དགོངས་པ་གཙོ་བོ་བཞེས་བཞིན་ཡོད་སྐོར་གསུངས་སོང་། ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡང་ཛ་དྲག་ཚོགས་ཆུང་གི་ཚོགས་མི་ཁག་ཅིག་ས་གནས་ལ་ཡང་ཕར་ཚུར་ཕྱོགས་བསྐྱོད་ཕེབས་ཡ། ས་གནས་སོ་སོ་སོ་ལ་གྲ་སྒྲིག་ག་ཚོད་ཡོད་དང་མེད་དེ་འདྲའི་གི་ལྟ་ཡ་དང་གྲ་སྒྲིག་གི་མཐུན་རྐྱེན་ཡག་པོ་མེད་པ་ཡིན་ན་དེ་གའི་དེ་ཡར་རྒྱས་ཚགས་ཚུད་ག་འདྲས་གཏང་དགོས་ཀྱི་ཡོད་མེད། ཨ་ནི་དེ་ནས་ད་མ་འོངས་པ་ལ་ཡ་ཁབ་གསུམ་པ་ད་ལྟ་བུ་སི་ཊར་ཤོཊ་དེ་རྒྱབ་ཡ་ལ་ང་ཚོ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་རིང་ཁབ་བརྒྱབ་པ་འདི་ད་ཕལ་ཆེར་95%་གྲངས་ནང་ལོགས་ལ་དང་བལ་ཡུལ་ནང་ལ་30%་སོ་གྲངས་ཀྱི་ཁབ་བརྒྱབ་ཟིན་པ་འདུག་གནས་སྟངས་ཆགས་བསྡད་ཡོད་རེད། སྐབས་དེར་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཕྱི་ལོ་2020ལོའི་ཟླ་བ་དང་པོའི་ཚེས་24ཉིན་འཕྲོད་བསྟེན་ལས་ཁུངས་ནས་ཏོག་དབྱིབས་ནད་དུག་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་ཐོག་མ་གནང་བ་ནས་བཟུང་ད་བར་སྤྱི་ཡོངས་ཀྱི་ལས་དོན་སྤེལ་བ་དག་དང་། ད་ལྟའི་ཆར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྔོན་ཁབ་བསྐྱོན་ཟིན་པའི་གྲངས་ཆ་བཅས་པ་ཞིབ་ཕྲ་ངོ་སྤྲོད་དང་འབྲེལ། USAID རེད། PRM རེད། ཨ་ནི་སྒེར་པ་ཚོགས་པ་མང་པོ་ཅིག་གི་རོགས་སྐྱོར་འོག་ལ་བརྟེན་ནས་བྱུང་བ་ཞིག་རེད། བྱས་ཙང་འདི་གའི་ཚང་མ་ལ་ཡང་ང་ཚོས་ ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཚོགས་པ་14་གི་རོགས་པ་གནང་ཡ་དེ་ཤུགས་ཆེ་ཅིག་ཨ་ནི་སྔོན་ཁབ་སྒང་ལ་གནང་ཤག་ཨ་ནི་དེ་ག་ནང་བཞིན་ཀོན་སེན་ཊྲེ་ཊར་བྱས་ཁ་རས་བྱས་ད་དེ་ནི་རྦད་དེ་ཅ་ལག་གི་དངོས་ཁམས་ཀྱི་དངོས་པོ་གི་རིགས་ཆ་ཚང་འདྲ་བོ་བྱས། ཡང་མི་སྒེར་བ་སྟོང་ཕྲག་50་སྒང་ལ་ཡར་ཕུལ་བ་དེ་ད་རིང་ངའི་ལག་པ་ལ་ཡོད་པ་དེ་མི་100་ཞིག་གིས། ད་དེ་འཕྲོད་བསྟེན་ལས་ཁུངས་གཅིག་པུ་མ་རེད། དེ་ས་གནས་ཁག་ཚང་མ་ལ་གནང་བྱས་ནས་ཨ་ནི་ད་ལས་ཀ་ཡག་པོ་བྱེད་ཀྱི་འདུག་ད་བྱེད་རོགས་བྱེད་བྱས་བྱས་ནས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁོང་ཉིད་སྲིད་སྐྱོང་གི་མཛད་ཁུར་དམ་འབུལ་ཞུས་པའི་སྐབས་སུ་ཏོག་དབྱིབས་ནད་རླབས་གཉིས་པའི་ཛ་དྲག་གི་དུས་ཚིགས་འཁེལ་ཡོད་དུས། ལས་གཞི་དང་པོ་དེ་ཡང་ཏོག་དབྱིབས་ནད་དུག་ལ་གདོང་ལེན་ཞུ་རྒྱུར་དམིགས་ཡོད་པ་དང་། དེ་དང་འབྲེལ་ད་ལྟའི་ཆར་རྒྱ་གར་དང་བལ་ཡུལ་ནང་འགོག་ཁབ་ལ་ཤུགས་སྐྱོན་ཐུབ་པ་བཅས་པ་ངོ་སྤྲོད་དང་འབྲེལ། རྒྱལ་ཁབ་གཉིས་པོའི་འབྲེལ་ཡོད་གཞུང་རྣམས་ལ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ལས་དོན་དེ་དག་ལམ་ལྷོང་ཡོང་སླད་སྤྱི་སྒེར་ཚང་མས་མཐུན་འགྱུར་གང་ལེགས་གནང་བར་བསྔགས་བརྗོད་ཀྱང་གནང་སོང་། དེ་ནད་ཡམས་འདིས་རྐྱེན་བྱས་བྱས་འཚོ་བ་ལ་དཀའ་ངལ་འཕྲད་མཁན་དེ་གའི་དེ་ལ་ཡང་རོགས་སྐྱོར་བྱེད་ཡ་ཅིག་གང་ཞིག་བསྒྲིགས་པ་རེད། ད་དེ་གའི་དེ་ས་གནས་འགོ་འཛིན་སོ་སོ་སོ་བརྒྱུད་ནས་རྒྱ་གར་དང་བལ་ཡུལ་ནང་ལ་ཡང་ད་ཐོ་གཞུང་ཡང་བླངས་ནས། ཨ་ནི་གྲངས་ཐོ་3000་ཡས་མས་ཅིག་བྱུང་བ་རེད། དེའི་ནང་ནས་ད་གཙོ་བོ་འདྲ་བོ་དེ་ཊི་བེཊ་ཕན་དང་གོང་མ་རིན་པོ་ཆེ་ཡིན། ཐོན་དུས་30000་ཡས་མས་ཅིག་ང་ཚོས་མར་བགོ་བཤའ་བརྒྱབ་བྱས། ད་ཁྱིམ་ཚང་རེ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 ་ལ་དངོས་གནས་དྲང་གནས་ཀྱི་འཚོ་བ་དཀའ་ངལ་ཡོད་མཁན་དེ་གའི་དེ་ལ་ཡ་ཨ་ནི་སྒོར་10000་འདུག་བྱས་ནས་མར་བགོ་བཤའ་བརྒྱབ་ཐུབ་པ་བྱུང་ཡོད་རེད། དེ་བཞིན་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་དང་སྨན་རྩིས་ཁང་གི་འགན་འཛིན། བདེ་ལེགས་སྨན་ཁང་གི་འགན་འཛིན་བཅས་པ་རིམ་པས་ཏོག་དབྱིབས་དང་འབྲེལ་བའི་ལས་དོན་སྐོར་ངོ་སྤྲོད་གནང་སྐབས། བདེ་ལེགས་སྨན་ཁང་གི་འགན་འཛིན་ཟླ་བ་ཕུན་སྐྱིད་ལགས་ཀྱིས་ཁོང་རྣམ་པས་སྐུ་ངལ་རིམ་པ་བསྐྱོན་པའི་རྗེས། བདེ་ལེགས་སྨན་ཁང་ནས་ད་ལྟའི་ཆར་སྔོན་ཁབ་3000་ཞིག་གཟིགས་ཐུབ་པ་བྱུང་ཡོད་སྐོར་འགྲེལ་བརྗོད་དང་འབྲེལ། Serum Institute of India ཡ་ཐད་ཀར་མར་འདི་བྱས་བྱས་ང་ཚོ་ཁབ་མར་མངགས་ཡ་གི་ཆོག་མཆན་དེ་ཐོབ་བྱས་བྱས། ད་ཁབ་3000་ཅིག་ཌོ་ཟ་3000་ཅིག་མངགས་པ་རེད། དེའི་འབྱོར་བ་རེད། ཁབ་གའི་མངགས་ཡ་གི་ལམ་ཁ་དང་དེ་གའི་ཚང་མ་བསྟན་ཚར་བ་ཞིག་ལ། མ་འོངས་པ་ལ་ད་ཁབ་མངགས་ཡ་ཡིན་ནའི་རེད། ཁབ་རྒྱབ་ཡ་ཡིན་ནའི་རེད། སྐུ་ངལ་ཁྱོན་ནས་འཕྲད་ཀྱི་མ་རེད་བསམ་པའི་གི་གདེང་ཚོད་དང་སྤོབས་པ་ཆེ་པོའི་ངང་ནས་རྣམ་པ་ཚང་མ་ལོག་ལ་ཡོད། དེ་རིང་གི་གསར་འགོད་ལྷན་ཚོགས་འདིའི་སར་གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་འཛིན་སྐྱོང་གི་ཐུགས་འགན་བཞེས་ཏེ་འདས་པའི་ཟླ་བ་2་ནང་དྲ་ལམ་བརྒྱུད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐེངས་གསུམ་ཞུས་ནས། འཛིན་སྐྱོང་གི་ལས་དོན་སྙན་སེང་དང་མགོན་པོ་གང་ཉིད་ཀྱི་དགོངས་པ་མཁྱེན་ཐབས་གནང་ཡོད་སྐོར་དང་། གཞན་ཡང་དྲ་ཐོག་ཏུ་རྒྱལ་སྤྱིའི་དབུ་ཁྲིད་བཅས་པའི་ལྷན་དུ་མཇལ་འཕྲད་ཞུས་ཡོད་པ། དེ་བཞིན་ལྷན་ཁང་རིམ་པ་བཞིན་སྐོར་སྐྱོད་ཀྱིས་འཛིན་སྐྱོང་གི་ལས་དོན་ནང་བསྐྱར་སྒྲིག་གནང་དགོས་པའི་གནད་དོན་ལ་གཟིགས་ཞིབ་གནང་བཞིན་ཡོད་སྐོར་སོགས་ཀྱི་ཐད་དུ་ཡང་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱིས་དཔུང་དམག་ལྷག་འཕྲོས་རྣམས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཕྱིར་འཐེན་འགོ་འཛུགས་བྱས་པ་ནས་བཟུང་། ཏཱ་ལི་བན་གྱེན་ལོག་ཤོག་ཁག་གིས་རྒྱལ་ཡོངས་ཀྱི་ནང་ལ་ས་ཁུལ་མང་པོ་ཞིག་དབང་འཛིན་མུ་མཐུད་བྱེད་བཞིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ཡི་ཤ་ཏན་ཛིམ་གྱིས་བཏང་བའི་གནས་ཚུལ་དེ་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་ཉི་མའི་ཉིན་ཀུན་ཏུས་གྲོང་ཁྱེར་ནང་ལ་ཏཱ་ལི་བན་གྱིས་དཔུང་འཇུག་བྱས་པ་ཡིན་ལུགས་ཀྱི་བརྙན་པར་ཐོན་པ་དེ་ཡིས། གཟའ་ཟླ་བའི་ཉིན་ཉེ་འཁྲིས་གྲོང་ཁྱེར་མ་ཛ་རི་ཤེ་རིབ་ཡི་ནང་ལ་ཞེད་སྣང་དངངས་འཚབ་ཆེན་པོ་བྱེད་གཞི་ཞིག་ཆགས་ཡོད་པ་རེད། རྩ་བའི་གནས་ཚུལ་དེ་བཞིན་རྫུན་གཏམ་ཞིག་ཡིན་ན་ཡང་། འཆལ་གཏམ་དེ་ནི་མ་ཛར་གྲོང་ཁྱེར་ཡོངས་སུ་ཁྱབ་སྟེ་ཧ་ཅང་ཞེད་སྣང་དང་དངངས་འཚབ་བྱེད་བཞིན་ཡོད་པ་རེད། དེར་ནམ་རྒྱུན་ཧ་ཅང་བྲེལ་འཚུབ་ཆེ་བའི་གྲོང་ཁྱེར་མ་ཛར་ཡི་ཁྲོམ་ར་ཁག་སྒོ་བརྒྱབ་པ་དང་། སྲང་ལམ་ཁག་སྟོང་པ་ཆགས་པ་དང་། མི་མང་རྣམས་ཀྱིས་དངུལ་ཁང་ནང་བང་བསྒྲིགས་པ་དང་། དངུལ་དོན་འཕྲུལ་རིག་ཁག་ནས་ལག་དངུལ་བཏོན་གྱི་ཡོད་པ་རེད། དེའི་ཐོག་གཟའ་ཟླ་བའི་ཉིན་ཏཱ་ལི་བན་དྲག་འཐབ་པས་བྱང་ཕྱོགས་ཞིང་ཆེན་གྲས་ས་མན་གྷན་གྱི་རྒྱལ་ས་ཨའི་བག་བཙན་བཟུང་བྱས་པ་འདི་ཡིས་དངངས་འཚབ་ཆེ་རུ་སོང་ཡོད་འདུག་ཞིང་ཆེན་དེ་བཞིན་གཟའ་པ་སངས་ཉིན་ནས་བཟུང་ཏཱ་ལི་བན་དྲག་འཐབ་པས་ཨབ་གྷ་ནི་སི་ཐན་གྱི་བྱང་དང་བྱང་ཤར་གྱི་ཞིང་ཆེན་ལྔ་དབང་འཛིན་བྱས་པའི་རྗེས། བཙན་བཟུང་བྱས་པའི་ཞིང་ཆེན་དྲུག་པ་དེ་ཆགས་ཡོད་པ་རེད། ས་གནས་ཡུལ་མི་ན་ཛི་བུ་ལ་ཡིས་བརྗོད་པ་ལྟར། མ་ཛར་གྲོང་ཁྱེར་ཡི་ནང་ལ་ཧ་ཅང་ཞེད་སྣང་དངངས་འཚབ་བྱེད་བཞིན་ཡོད་འདུག་ང་ལ་ཚོང་ཁང་ཞིག་ཡོད། ཡིན་ནའི་ཚོང་མི་འདུག་ཏཱ་ལི་བན་ཡོང་གི་འདུག་གྲོང་ཁྱེར་དེ་འབུ་ལུག་གི་འདུག་མི་མང་ཚང་མས་ཏཱ་ལི་བན་ག་དུས་ཡང་ཡོང་ཉེན་ཡོད་པའི་སེམས་འཚབ་བྱེད་ཀྱི་འདུག་དངུལ་ཡོད་མཁན་ཚོ་ནི་བྲོས་བྱོལ་དུ་ཕྱིན་པ་རེད། ད་ཆ་ཉམ་ཐག་ཚོ་རྒྱབ་ལ་ལྷག་ཡོད་རེད། མ་ཛར་གྲོང་ཁྱེར་ནས་གནས་སྟངས་མིག་མཐོང་བྱུང་མཁན་གྱིས་བྱས་ན། དེར་བདེ་སྲུང་དཔུང་དམག་ཉུང་ཤས་ཤིག་ལས་མཐོང་རྒྱུ་མེད་པ་དང་། མི་མང་མང་པོ་ཞིག་བྲོས་ཐབས་བྱེད་བཞིན་ཡོད་པ་འདི་ཡིས། ས་མིར་ལྟ་བུ་འགྲིམ་འགྲུལ་ལས་ཁང་ནས་གནམ་གྲུའི་ལག་འཁྱེར་བཏོག་མཁན་ལྡབ་གཅིག་གིས་མང་བ་ཕྱིན་ཡོད་འདུག་ནམ་རྒྱུན་ཡིན་ན་མ་ཛར་ནས་ཀ་པུར་ལ་ཉིན་ལྟར་གནམ་གྲུ་གཉིས་གསུམ་འཕུར་སྐྱོད་བྱེད་ཀྱི་ཡོད་པ་ལ། ད་ཆ་གནམ་གྲུ་ལྔ་དྲུག་ཞིག་འཕུར་སྐྱོད་བྱེད་ཀྱི་ཡོད་པ་མ་ཟད། གནམ་གྲུའི་ལག་འཁྱེར་གྱི་རིན་གོང་ཀྱང་དེ་སྔ་ལམ་ཕྱོགས་གཅིག་ལ་ཨ་སྒོར་85ཡིན་པ་དེ་ད་ཆ་ཨ་སྒོར་113ལ་འཕར་ཡོད་རེད། ཉིན་ལྟར་ངའི་ལས་ཁུངས་ལ་མི་60 70བར་ཞིག་བདེ་འཇགས་ཡོད་སའི་ས་ཁུལ་ལ་བསྐྱོད་རྒྱུའི་ལག་འཁྱེར་ཉོ་གི་འདུག་ དེའི་བར་ན་ཨབ་གྷ་ནི་སི་ཐན་གྱི་དཔུང་དམག་གིས་ཁོ་ཚོས་མ་ཛར་གྲོང་ཁྱེར་གྱི་ས་མཚམས་འདི་ཏཱ་ཏིའི་རྫོང་ནས་ཏཱ་ལི་པན་ལ་ཕར་རྒོལ་བྱས་པ་ཡིན་ཞེས་སྤྱི་ཚོགས་དྲ་རྒྱའི་ནང་ལ་བརྙན་པར་ཞིག་འདོན་སྤེལ་བྱས་ཡོད་པ་རེད། ད་ལྟའི་ཆར་བྱང་ཕྱོགས་ཀྱི་རྒྱལ་ས་དེར་གནོད་འཚེ་མེད་པར་བདེ་འཇགས་ཡོད་ན་ཡང་། ཁུལ་དེའི་མི་མང་གི་ཁྲོད་དུ་ཧ་ཅང་ཞེད་སྣང་དངངས་འཚབ་ནི་བྱེད་མུས་ཡིན་པ་རེད། གནས་ཚུལ་འདི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨའི་ཤ་བསྟན་འཛིན་གྱིས་ཀ་སྦུག་ནས་སྤེལ་ཏེ། པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཁ་སང་ཕྱི་ཟླ་8པའི་ཚེས་10་རྒྱལ་སྤྱིའི་བཙོན་པའི་ཉིན་མོ་འདི་ལ་བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱ་ནག་སྲིད་གཞུང་གིས་བོད་ཀྱི་སྲིད་དོན་བཙོན་པ་རྣམས་ཀྱི་ཐོག་ལ་སྡུག་སྦྱོང་མནར་གཅོད་གཏོང་བའི་གནས་ཚུལ་རྣམས་ཐེར་འདོན་གནང་རྒྱུར་དམིགས་པའི་པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ནས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། སྤྱི་ཟླ་8པའི་ཚེས་10འི་ཉིན་བཙོན་པའི་དྲང་བདེན་གྱི་ཉིན་མོ་དང་བསྟུན། དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་རྡ་ས་ས་གནས་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་མེག་ལོར་ཁྲོམ་གཞུང་དུ་པར་རིས་འགྲེམས་སྟོན་བརྒྱུད། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས། གཞིས་ལུས་སྤུན་ཟླ་ཚང་མ་ང་ཚོའི་ཐོག་ནས་རེད་བ། ཚང་མ་བཙོན་པ་འདྲ་པོ་ཅིག་ལ་ངོས་འཛིན་ཞུ་དགོས། དངོས་གནས་སོ་སོའི་གི་སྐད་ཡིག་རང་དབང་མེད་པ། སོ་སོའི་གི་རྣམ་དཔྱོད་དེ་སྟོན་ཡ་རང་དབང་མེད། ག་རེ་རེད། ད་གོམ་པ་ཞིག་བརྒྱབ་ནས་ཐེ་ཚོམ་ཡོད་ད། ང་ཚོ་འདྲ་བོ་དེ་རིང་འདྲ་བོ་ལས་འགུལ་བྱས་ན་ཤི་ཡས་ཀྱི་ཉག་གཅིག་རེད་བ། ཡིན་ནའི་ཁོང་ཚོའི་གི་ལ་རྒྱ་དང་སེམས་ཤུགས་ལ་ང་ཚོའི་ངོས་ནས་གི་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་མཐོང་གི་འདུག་ར། དེ་དུས་ང་ཚོའི་གི་གྲངས་ཀ་དེ་བརྩི་གི་མི་ཤེས་ར། ཚང་མ་བཙོན་པ་བྱེད་པ་ཅིག་ལ་བོད་དེ་རྒྱ་ཡི་བཙོན་ར་ལ་བརྩི་གི་ཡོད་ཞུ་ཡ། ཡང་འདི་ག་གསར་འགོད་པས་ཉེ་ཆར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ། ཁོང་རྣམ་པས་རྒྱ་ནག་གཞུང་གིས་བང་རི་མཚམས་སྤྲུལ་རིན་པོ་ཆེ་ཚེ་བཙོན་ལས་གློད་གྲོལ་བཏང་ཟིན་པའི་དཔང་རྟགས་སྟོན་དགོས་པའི་དགོས་དོན་སྐོར་བཀའ་འདྲི་ཞུས་སྐབས། ཁོང་གིས་ད་ལྟའི་བོད་ཀྱི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ལ། ཁྲིམས་ཐག་མ་བཅད་སྔོན་ལ་ཕ་གི་བཀག་ཉར་ཁང་ནང་ལོགས་ར་གྲོངས་འགྲོ་ཡ་དེ་འདྲའི་གནས་ཚུལ་ཡོད། དེ་འདྲ་ཡིན་ན་ཁོང་ཚོ་གིས་ནི་སྐྱག་རྫུན་བཤད་བྱས་ནི་མི་ཁོ་ར་ང་ཚོས་འཇུ་བཟུང་བྱས་མེད། ཁོ་ག་པར་ཡོད་མེད་ང་ཚོ་ཧ་གོ་མེད་ཟེར་ན་གཞུང་གི་འགན་མ་འཁྱེར་རྒྱུ་དེ་འདྲའི་གནས་ཚུལ་ཆགས་ཡོད་རེད། མཚམས་མཚམས་ཅིག་ཁྲིམས་ཐག་བཅད་ཚར་རེད་ལབ་བྱས། ཁྲིམས་ཐག་བཅད་ཚར་བའི་རྗེས་ལ་ད་ཁྲིམས་ཐག་ག་རེ་བྱས་ནས་བཅད་ཡིན། ཁོ་ག་པར་ལ་ཡོད་མེད་དང་དེ་འདྲའི་ལས་ཡང་མཚམས་མཚམས་ལོ་མང་པོ་འགོར་ཡ་དེ་འདྲ་ཡོད་ར། དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་འདུག། གཞན་ཡང་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ད་རིང་གི་བཙོན་པའི་དྲང་བདེན་གྱི་ཉིན་མོ་དང་བསྟུན་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ཁག་ལ་དགོས་འདུན་དོན་ཚན་བདུན་ཞིག་བཏོན་གནང་བའི་ནང་། པཎ་ཆེན་སྐུ་ཕྲེང་18པ་མཆོག་དང་གང་ཉིད་ཀྱི་ནང་མི་སྐུ་འཁོར་རྣམས་ཀྱི་གནས་སྟངས་དང་གང་དུ་བཞུགས་ཡོད་མེད་སྐོར། རྒྱ་ནག་གཞུང་ནས་གནས་ཚུལ་ཕྱི་གསལ་ནང་གསལ་གྱིས་མཁོ་སྤྲོད་བྱ་དགོས་པའི་གནོན་ཤུགས་སྤྲོད་གནང་ཡོད་པ་ཞུ། བོད་རིགས་བཙོན་པ་ཚོ་དང་དམིགས་བསལ་བུད་མེད་བཙོན་པའི་གནས་སྟངས་རྟོག་ཞིབ་དང་ཞིབ་བཤེར་བྱེད་ཆེད། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་བོད་ནང་གཏོང་གནང་ཡོད་པ་ཞུ། པར་རིས་ཀྱི་འགྲེམས་སྟོན་ནང་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ལ་སྡུག་སྦྱོང་མནར་གཅོད་བཏང་བའི་ལག་ཆ་དང་། མནར་གཅོད་འདྲ་མིན་བཏང་བ་སོགས་མི་མང་ཚོ་ལ་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་ནག་གི་ཁྲིམས་ཁང་ཞིག་གིས་ཕྱི་ལོ་2014ལོ་ལ་འཛིན་བཟུང་བཙོན་འཇུག་བྱས་པའི་ཁེ་ན་ཌའི་མི་སེར་རོ་བར་ཤི་ལན་སྦག་ལ་སྲོག་ཐོག་གི་ཁྲིམས་གཅོད་བྱས་ཡོད་པ་དང་། དུས་མཉམ་དུ་རྒྱ་ནག་གི་ཧྭ་ཝེ་བཟོ་ཚོང་ཁང་གི་འགོ་འཛིན་དེ་ཡིས་ཁེ་ན་ཌ་ནས་ཨ་མི་རི་ཀར་ཕྱིར་ལོག་རྩིས་སྤྲོད་བྱེད་ཐབས་འདི་འགོག་ཐབས་སུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་མིག་དམར་ཉིན་རྒྱ་ནག་གི་ཁྲིམས་ཁང་ཞིག་གིས་ཁེ་ན་ཌའི་མི་ཞིག་གིས་བཟི་སྨན་ནང་ཚོང་བརྒྱབ་པར་སྲོག་ཐོག་ཉེས་ཆད་གཅོད་རྒྱུ་ཐག་བཅད་གཏན་འཁེལ་བཟོས་ཡོད་པ་རེད། རོ་བར་སི་ཀེ་ལན་བྷག་ནི་2014ལོར་འཛིན་བཟུང་བྱས་པ་དང་། ཐོག་མའི་ཆར་ལོ་15འི་བཙོན་འཇུག་ཉེས་ཆད་བཅད་པ་རེད་འདུག། ཁོང་གིས་ཞུ་གཏུག་བསྐྱར་དུ་བྱས་པའི་རྗེས་ལ་ཌ་ལི་ཡན་གྲོང་ཁྱེར་གྱི་ཁྲིམས་ཁང་གིས་2019འི་ལོ་སྟོད་ལ་ཁོང་ལ་སྲོག་ཐོག་གི་ཉེས་ཆད་བཀལ་བ་རེད་འདུག། སི་ཀེ་ལན་བྷག་ལ་2019ལོར་སྲོག་ཐོག་ཉེས་ཆད་མ་བཅད་པའི་ཟླ་བ་གཅིག་གི་སྔོན་ལ། རྒྱ་ནག་གི་འཕྲུལ་ཆས་བཟོ་ཚོང་ཁང་ཆེ་ཤོས་ཧྭ་ཝེ་ཡི་དཔལ་འབྱོར་འགོ་ཁྲིད་མེང་ཝང་ཀྲུའུ་ཨ་མི་རི་ཀའི་འཛིན་བཟུང་བཀའ་རྒྱའི་འོག་ལ་ཁེ་ན་ཌའི་ཝན་ཁུ་ཝར་གྲོང་ཁྱེར་ནས་འཛིན་བཟུང་བྱས་པ་དང་། མེང་གིས་ཁོང་ཚོའི་ཚོང་ལས་ཁང་གིས་ཨི་རན་དང་ཚོང་འབྲེལ་བྱེད་ཀྱི་ཡོད་པ་དེའི་སྐོར་ལ་ཚོང་ཤག་གཞན་HSBC་དངུལ་ཁང་ལ་དྲང་པོ་མ་བཤད་པའི་རྐྱེན་གྱིས་ཨ་མི་རི་ཀའི་དཔལ་འབྱོར་ཉེས་ཆད་བཀག་སྡོམ་བྱས་པ་དེ་དངུལ་ཁང་གིས་རྡོག་རོལ་གཏོང་རྒྱུའི་རྐྱེན་དུ་བཟོས་ཡོད་པ་རེད། མེང་གིས་རང་ཉིད་ཉེས་མེད་ཡིན་པ་བཤད་དེ་ཝན་ཁུ་ཝར་གྱི་བཟང་བཙོན་འོག་ནས་ཨ་རིར་རྩིས་སྤྲོད་མི་ཡོང་བའི་ཆེད་དུ་རྩོད་བཞིན་པ་རེད། རྒྱ་ནག་ཏུ་ཁེ་ན་ཌའི་མི་སེར་ལ་ཁྲིམས་ཐག་བཅད་པའི་དུས་ཚོད་དེ་གནད་འགག་ཆེན་པོ་བརྩི་མཁན་ཡོད་པས། ཁེ་ན་ཌ་རུ་ཡོད་པའི་མེང་ཝང་ཀྲུའུ་ཡི་གྱོད་དོན་དང་འབྲེལ་བ་ཡོད་པ་མཐོང་ཚུལ་ཡོད་པ་རེད། བདུན་ཕྲག་འདིར་མེང་གི་ཁྲིམས་རྩོད་པས་ཁོང་ཨ་རིར་རྩིས་སྤྲོད་མི་དགོས་པའི་ཆེད་དུ་ཁྲིམས་ཐོག་ནས་འབད་བརྩོན་རིམ་པ་མཐའ་མ་དེ་བྱེད་རྒྱུ་ཡིན་པ་རེད། རྒྱ་ནག་ཏུ་བཞུགས་མཁན་ཁེ་ན་ཌའི་གཞུང་ཚབ་ཌོ་མི་ནིག་བྷར་ཊོན་གྱིས་ཁྲིམས་ཁང་གིས་ཁེ་ན་ཌའི་མི་སེར་ལ་ཐག་གཅོད་དེ་ལ་སྐྱོན་འཛུགས་བྱས་པ་དང་། རྒྱ་ནག་གིས་ཉེས་ཆད་ཆག་ཡང་གཏོང་དགོས་ལུགས་གསུངས་པ་དང་། རྒྱ་ནག་ནང་བྱུང་བའི་གྱོད་དོན་དང་ཝན་ཁུ་ཝར་དུ་བྱུང་བའི་གྱོད་དོན་གཉིས་དུས་ཚོད་གཅིག་པར་བྱུང་གི་ཡོད་པ་ནི་རྒྱུ་མེད་རྐྱེན་མེད་སྒོ་ནས་བྱུང་བ་མ་རེད། ཁེ་ན་ཌའི་ཚོང་པ་མའི་ཁལ་སི་པཱ་ཝར་ཡང་མེང་འཛིན་བཟུང་བྱས་པའི་རྗེས་ལ་རྒྱ་ནག་ནང་བཀག་ཉར་བྱས་པ་རེད་ཅེས་གསུངས་འདུག། སི་པཱ་ཝར་སྔ་ལོའི་སྤྱི་ཟླ་6པར་རྒྱ་ནག་ཏུ་སོ་ཉུལ་ཉེས་པ་བཀལ་ཡོད་པ་དང་། བདུན་ཕྲག་འདིར་ཁྲིམས་ཁང་གིས་ཁོང་གི་གྱོད་དོན་སྐོར་ལ་ཐག་གཅོད་བྱེད་རྒྱུའི་དུས་ཚོད་སླེབས་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་ནང་ཡོད་པའི་ཁ་ན་ཌའི་མི་སེར་ཚོའི་གྱོད་དོན་ཁག་དང་ཁ་ན་ཌ་རུ་ཡོད་པའི་མང་གི་གྱོད་དོན་བར་འབྲེལ་བ་ཡོད་པ་ངོས་ལེན་བྱས་མེད། འོན་ཀྱང་གལ་སྲིད་མང་གློད་གྲོལ་མ་གཏོང་བ་ཡིན་ན་ཁ་གསལ་མེད་པའི་མཇུག་འབྲས་ཕོག་རྒྱུ་རེད་ཅེས་བཤད་ཡོད་པ་རེད། རོའི་ཊར་གསར་ཁང་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གྱོད་དོན་གྱི་སྐོར་ལ་ལན་འདེབས་གསར་པ་བརྒྱབ་མེད་པ་རེད་འདུག་རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། འདི་ག་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་བཏང་འབྱོར་དུ། ཁ་སང་ཕྱི་ཟླ་8པའི་ཚེས་10འི་ཉིན་མོ། རྒྱ་གར་གྱི་རྒྱལ་ས་ལྡི་ལིར་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཨ་ཐུལ་ཁི་ཤབ་ལགས་ཀྱིས། ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་གྲོང་ཆུང་ལགས་ལ་མཇལ་འཛོམས་གནང་སྟེ་བོད་དོན་གྱི་སྐོར་ལ་གླེང་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཨ་ཐུལ་ཁི་ཤབ་ལགས་ཀྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་བ་དེའི་ནང་ལ། དེ་རིང་གོང་ས་མཆོག་གིས་ལྡི་ལི་སྐུ་ཚབ་དོན་གཅོད་དངོས་གྲུབ་གྲོང་ཆུང་ལགས་དང་མཇལ་འཕྲད་བྱུང་བར་དགའ་ཚོར་ཆེན་པོ་བྱུང་ཞེས་དང་། ཨ་མི་རི་ཀའི་གཞུང་གིས་བོད་མིའི་ཆོས་དད་རང་དབང་དང་། རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་ཡོང་རྒྱུར་དུས་རྟག་ཏུ་རྒྱབ་སྐྱོར་ཡོད་ཅེས་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འདྲ་མཉམ་དྲང་བདེན་གྱི་རླབས་ཆེན་དགོངས་གཞི་དེ་ལ་གུས་བརྩི་ཆེན་པོ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ནི་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གཞུང་གིས་རྒྱ་གར་གྱི་ནང་ལ་བཅའ་བཞུགས་གཞུང་ཚབ་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་མཇལ་འཕྲད་གནང་བའི་གནས་ཚུལ་ཐོག་མ་དེ་ཡིན་པ་རེད། དེའི་སྔོན་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་རྒྱ་གར་གྱི་ནང་ལ་གཟིགས་སྐོར་གྱི་སྐབས་དེར། ༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་གྲོང་ཆུང་དངོས་གྲུབ་ལགས་དང་མཇལ་འཕྲད་གནང་ཡོད་པ་རེད། ཡང་བོད་ཀྱི་ནང་ལ་གསར་བྱུང་གནས་ཚུལ་ཞིག་ལ། རྒྱ་ནག་གཞུང་གིས་ཉེ་ཆར་བཙན་དབང་གི་ཐོག་ནས་སྒོ་བརྒྱབ་པའི་སློབ་གྲྭ་དེའི་དགེ་རྒན་ཞིག་ལ་ཁ་བྲལ་རིང་ལུགས་ཀྱི་ཉེས་འཛུགས་བྱས་ཏེ་འཛིན་བཟུང་བྱས་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་དབང་ལས་ཁང་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་ན། རྒྱ་ནག་སྲིད་གཞུང་གིས་ཉེ་དུས་ཕྱི་ཟླ་7པའི་ཚེས་8ཀྱི་ཉིན་མོ་བོད་མགོ་ལོག་དར་ལག་རྫོང་གི་སེང་འབྲུག་སྟག་རྩེ་སློབ་གྲྭ་དེ་ལ་གཞུང་འབྲེལ་གྱི་གསལ་བཤད་གང་ཡང་མེད་པར་བཙན་དབང་གི་ཐོག་ནས་སྒོ་བརྒྱབ་པའི་རྗེས་སུ། ཉེ་ཆར་བསྐྱར་དུ་ཕྱི་ཟླ་8པའི་ཚེས་1གི་ཉིན་མོ། སློབ་གྲྭ་དེའི་རྒྱུན་རིང་གི་དགེ་རྒན་རིན་ཆེན་སྐྱིད་ཞུ་བ་དེ་ལ་རྒྱ་ནག་གཞུང་གིས་ཁ་བྲལ་རིང་ལུགས་སྐུལ་འདེད་ཟེར་བའི་ཉེས་འཛུགས་བྱས་ཏེ། རང་ཁྱིམ་ནས་འཛིན་བཟུང་བྱས་ཏེ། རྒྱ་མིའི་ཉེན་རྟོག་པས་ཁོང་མོ་མཚོ་སྔོན་ཞིང་ཆེན་གྱི་གྲོང་ཁྱེར་སྨན་ཁང་ཞིག་ཏུ་ཁྲིད་པའི་རྗེས་ལ། ཁོང་གི་གཟུགས་གཞིའི་གནས་སྟངས་དང་གར་སོང་གི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་རྒྱ་ནག་གུང་ཁྲན་ཏང་དམར་ཤོག་ཚོགས་པའི་ལོ་100འཁོར་བའི་དུས་དྲན་གྱི་དགའ་སྟོན་དེ་བྱས་པའི་གཟའ་འཁོར་གཅིག་ཙམ་གྱི་རྗེས་སུ། ཕྱི་ཟླ་7པའི་ཚེས་8ཀྱི་ཉིན་མོ། གཞུང་འབྲེལ་གྱི་གསལ་བཤད་གང་ཡང་མེད་པར་བོད་ཤར་ཕྱོགས་མགོ་ལོག་གི་ནང་ལ། སེང་འབྲུག་སྟག་རྩེ་འབྲིང་རིམ་སློབ་གྲྭ་དེ་སྒོ་བརྒྱབ་པ་དང་། སློབ་ཕྲུག་རྣམས་ལ་མངའ་ཁུལ་གྱི་གཞུང་གཉེར་གྱི་སློབ་གྲྭ་གཞན་ཁག་གི་ནང་ལ་འཛུལ་ཞུགས་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། འོན་ཀྱང་སློབ་གྲྭ་དེ་སྒོ་བརྒྱབ་པ་ནས་བཟུང་བོད་ཡིག་དགེ་རྒན་རིན་ཆེན་སྐྱིད་ལ་བློ་ཕམ་ཆེན་པོ་བྱུང་སྟེ། སེམས་སྡུག་གིས་ཁོ་མོའི་གཟུགས་གཞིའི་གནས་སྟངས་སྐྱོ་བོ་ཆགས་པའི་རྐྱེན་གྱིས། ནང་མི་སྤུན་མཆེད་རྣམས་ཀྱིས་སྨན་བཅོས་ཀྱང་བྱེད་མ་ཐུབ་པའི་སྐབས་དེ་ལ། ཉེ་ཆར་ཕྱི་ཟླ་8པའི་ཚེས་1གི་ཉིན་མོ་རྒྱ་མིའི་ཉེན་རྟོག་པས་ཁོང་ལ་རྒྱལ་ཁབ་ལ་ངོ་ལོག་ཟེར་བའི་ཉེས་འཛུགས་བྱས་ཏེ། བཙན་དབང་གི་ཐོག་ནས་རང་ཁྱིམ་ནས་འཛིན་བཟུང་བཙན་ཁྲིད་བྱས་པ་ནས་བཟུང་། ཁོང་གི་སྐོར་ལ་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། ད་རེས་ཉེ་ཆར་རྒྱ་ནག་གཞུང་གིས་བཙན་དབང་གི་ཐོག་ནས་སྒོ་བརྒྱབ་པའི་སེང་འབྲུག་སྟག་རྩེ་སློབ་གྲྭའི་དབུ་འཛིན་མཁན་སྤྲུལ་འཇིགས་མེད་ཀུན་བཟང་རྒྱལ་མཚན་མཆོག་གིས་སློབ་གྲྭའི་མཛད་སྒོ་ཞིག་གི་ཐོག་ལ་གསུང་བཤད་གནང་བའི་སྐབས་དེར། སློབ་གྲྭ་དེ་1998ཀྱི་ཕྱི་ཟླ་12ཀྱི་ཚེས་5འི་ཉིན་མོ་དབུ་བརྙེས་པའི་དམིགས་ཡུལ་གཙོ་བོ་དེ་ནི། ཤེས་ཡོན་སློབ་གསོའི་མཐུན་རྐྱེན་མེད་པའི་བོད་ཕྲུག་དབུལ་ཕོངས་ཉམ་ཐག་དང་དྭ་ཕྲུག་རྣམས་ཀྱི་ཆེད་དུ། རྒྱ་ནག་གི་རྩ་ཁྲིམས་དང་གཞུང་གི་ཁྲིམས་ལུགས་གཞིར་བཟུང་། རྫོང་སྲིད་གཞུང་གི་བཀའ་འཁྲོལ་གྱི་འོག་ལ་གསར་འཛུགས་བྱས་པ་ཞིག་ཡིན་ཞེས་གསུངས་ཏེ། འབྲེལ་ཡོད་གཞུང་འབྲེལ་དཔོན་རིགས་ཚོས་སློབ་གྲྭ་དེ་སྒོ་བརྒྱབ་པའི་རྒྱུ་མཚན་གསལ་བཤད་གནང་བའི་རེ་འདུན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།